ད་དེ་རིང་འདི། བོད་ཀྱི་དངོས་སུ་ཕེབས་པའི་ད་གཞིས་ཆགས་ཁོངས་ཀྱི་ཨ་ནི་སེར་སྐྱ་རྣམ་པ་ཚོ་དང་ད་ཆེད་མངགས་ཀྱིས་དེ་ཕེབས་པའི་ད་ས་གནས་ཀྱི་ད་མངའ་སྡེ་གཞུང་གི་ཅིག་ད་ག་རེ་བློན་ཆེན་དང་འདི་ག་རེ་རེད། གྲོས་ཚོགས་འཐུས་མི། ས་གནས་གྲོས་ཚོགས་འཐུས་མི་བྱས། རྣམ་པ་ཚོ་ཚང་མ་ལོག་ལ་ཡ་ཞུ་ཡ་ལ། དེར་དེ་གཞིས་ཆགས་དེ་ཁྱུག་ཙམ་ད་བཅར་ཐུབ་ཡག་གི་གོ་སྐབས་བྱུང་ལ། འདིའི་ས་ལ་ཡ་ཁྱེད་རང་ཚོ་དེ་མཇལ་ཡག་ཞེ་དྲག་དགའ་པོ་བྱུང་། ས་དེ་འདྲ་ཡིན་དུས་ཚང་མ་ལོག་མི་ཐུགས་སྣང་འདུག་སེ་གནང་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་སྐད་རྒྱུག་ན་སུས་ཐུགས་རྗེ་རྒྱུག་ཡོད་ཧོ་འདུག་སེ། ཁོ་ཟིན་ད་སྐད་རྒྱུག་གི་རེད། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་ནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིམ་གཅིག་གི་དུས་ཚོད་ཡོངས་རྫོགས་དེ་འདྲའི་ཐོག་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་སེ་གནང་བྱས་རེད། ཨ་ནི་དེར་དེ་ཁྱེད་རང་ཚོའི་ངོས་ནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིམ་བཞིན་ལ་ཡ་ཅིག་ག་ཟུར་ཕ་གི་གཟེངས་རྟགས་རུ་འདྲ་ཞིག་ཕ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་གནང་བྱས་དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆོག་རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་ནི་མ་ཞིབ་ཞིབ་ལབ་སོང་བ། བྱས་བྱས་ས་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་ས་གནས་ཀྱི་བློན་ཆེན་དང་གྲོས་ཚོགས་འཐུས་མི་བྱས་ནས། བོད་དོན་ཐོག་ལ་ཡ་སེམས་ཁུར་ཆེན་པོ་གནང་བྱས། ང་ཚོ་བོད་ཀྱི་ང་ཚོ་བདེན་པའི་ཐོབ་ཐང་གི་ཐོག་ལ་ཡ་ཅིག་རྒྱབ་སྐྱོར་དང་། ཅིག་བོད་པའི་བདེན་མཐའ་གསལ་གྱི་རེད་ཟེར་ནས་པའི་ཡིད་ཆེས་གནང་བྱས། ཨ་ནི་གསུང་བཤད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་དེ་ད་ག་ནང་བཞིན་གྱི་དེ་གཞིས་ཆགས་ཐོག་ལ་ཡ་ཅིག་ལམ་ཁ་ཡ་ཕ་གི་ལེགས་བཅོས་གཏོང་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་དེ་མཐུན་འགྱུར་གནང་ཡ་ཞལ་བཞེས་གནང་བྱས། དེ་གི་ལས་བསྡོམས་ད་ལྟ་གཞེས་སྒོའི་ལས་བསྡོམས་ནང་ལ་བཤད་སོང་ལ། ཁྱེད་རང་གིས་ཡང་དེ་དུས་གསུངས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེར་ཨ་ད་འགྲོ་སོང་གཞི་ནས་ལག་ལེན་ཨ་ད་སྐྱེལ་རྒྱུ་རེད་བ། ཨ་ད་འགྲོ་སོང་ཨ་ད་གཏང་རྒྱུ་རེད། ངས་ཐུགས་རྗེ་ཆེ་ཟེར་ངས་ཆུང་ཆུང་ཞུ་གི་ཡིན། ཞུ་བོ་འགྲོ་སོང་ཁྲིགས་བཏང་བྱས་ཁྲིགས་བཟོས་ཚར་སོང་ན་ཨེ་ནི་ཐུགས་རྗེ་ཆེན་པོ་ཞུ་གི་ཡིན་ད། ད་དེ་ང་ཚོ་དེ་གཞིས་ཆགས་ད་ལོ་མང་པོ་ཕྱིན་པ་རེད། རྩ་བ་ད་ཀར་ནཱ་ཊ་ཀ་མངའ་སྡེ་དེ་མི་སི་ཊར་ནི་ཇ་ལིང་ག་པ་ད་ཅིཕ་མི་ནི་སི་ཊར་དེ་ཁོ་རང་ལས་དུས་རུ་དང་པོ་དེ་ཁ་ཐུག་ནས་ཅིག་དམིགས་བསལ་བོད་པའི་ཐོག་ལ་ཡང་ཐུགས་སྣང་ཡོད་བསྡད་པ་ཅིག་ཁོང་གིས་དམིགས་བསལ་བོད་པའི་ཐོག་ལ་ཡ་ཅིག་ད་བོད་པའི་བདེན་དོན་གྱི་ཐོག་ལ་ཡ་ཅིག་རྒྱབ་སྐྱོར་དང་ཐུགས་སྣང་དམིགས་བསལ་ཡོད་བསྡད་པ་ཅིག་ང་56་ལ་དེ་རྒྱ་གར་ལ་ཡ་སངས་རྒྱས་མྱང་འདས་ཀྱི་དུས་ཆེན་བྱས་ནས་དེ་ཡོང་པའི་ཁ་ཐུག་ལ་ཨེ་ནི་ལྟ་སྐོར་འགྲོ་ཡག་གི་ཁུངས་གཅིག་སྦེང་ལོར་ཡོད་རེད། ཨོ་དེ་དུས་ནས་ཁོང་གིས་བོད་ཀྱི་བདེན་དོན་ཐོག་ལ་ཡ་སེམས་ཁུར་ཡོད་བསྡད་པ་དང་། སེམས་ཁུར་ཡོད་པ་ཙམ་དུ་མ་ཟད་པའི་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་ཁོ་རང་དེ་འདྲ་གསུངས་མྱོང་ང་ཡ། ཨེ་ནི་59འི་ལོ་ལ་ང་ཚོ་བཙན་བྱོལ་བ་ཆགས་ཚར་ནས། ཨེ་ནི་རྒྱ་གར་སྲིད་བློན་དམ་པ་པཎྜི་ཏ་ནེ་རུས་ཨེ་ནི་མངའ་སྡེ་ཁག་ཁ་ཤས་ཅིག་ལ་ཡ་ཅིག་བོད་པ་གཞིས་ཆགས་བྱེད་ཡག་གི་ཨེ་ནི་ས་ཆ་དེ་འདྲ་བྱུང་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་གནང་པའི་སྐབས་ལ་ཡ། ཅིག་ཕ་གི་ཅིག་ག་སུ་རེད་ཕ་གི་ངོས་ལེན་རོགས་པས་ཤུགས་ཆེ་ཤོས་དེ་མངའ་སྡེ་འདི་ནས་བྱུང་བ་རེད། ཨེ་དེའི་རྗེས་འབྲེལ་གྱི་ད་མངའ་སྡེ་འདི་ནང་ལ་ཡ་གཞིས་ཆགས་ཁག་དེ་དེ་བསྡོམས་ཡོང་དུས་ཕལ་ཆེར་བོད་མི་40000་བརྒལ་ཞིག་ད་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་ཡིན། ད་ཨ་མདའ་ཡིན་ནའི་མངའ་སྡེའི་ཐོག་ནས་ཁ་སང་རང་ང་ཅིཕ་མི་ནི་སི་ཊར་ཐུག་པ་རེད། ཅིཕ་མི་ནི་སི་ཊར་གིས་དེའི་ཅིག་གཞིས་ཆགས་ལ་རོགས་རོགས་ག་རེ་བྱེད་དགོས་འདུག་བ། དེ་བ་ཅིག་ཡར་རྒྱས་གཏོང་ཡག་གི་མཐུན་རྐྱེན་རུ་ག་རེ་དགོས་འདུག་བ་ཟེར་ནས་འདུག་བཀའ་འདྲི་གནང་བྱུང་། ཨེ་ད་གཞུག་གུ་ངས་དེ་ལྟ་སྐོར་དེ་ཚར་སོང་ན་ཨེ་ཅིཕ་མི་ནི་སི་ཊར་ལ་ཕྱག་བྲིས་ནུས་རྒྱུ་ཕུལ་གྱི་ཡོད། ཨེ་དེ་དུས་ཡང་དམིགས་བསལ་གྱི་ཅིག་དོན་ཚན་ཞུ་དགོས་འདྲ་ཡོད་པ་ཡིན་ན། ཨེ་ད་ངས་ཞུ་ཡག་རྩིས་བྱས་འདུག་བསྡད་དེ་ཡོད། བྱས་ཙང་གང་ལྟར་ཡོད་ཉིན་མངའ་སྡེ་གཞུང་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་བོད་མི་གཞིས་ཆགས་ཡོད་སའི་ས་ཁུལ་གྱི་རྒྱ་གར་ཡུལ་པ་ཚོ་དེ་ཕྲན་བུ་ཕྲན་བུ་ནི་རྙོག་དྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་འབྲེལ་བ་ཡག་པོ་རེད། ཨ་ནི་གཞི་རྩའི་ཆ་ནས་ངས་ནམ་རྒྱུན་རྟག་པར་དེ་ཟེར་དུས་ང་ཚོ་བོད་པ་རྒྱ་གར་གྱི་དགེ་ཕྲུག་ལྟ་བུ་རེད། རྒྱ་གར་ཚོ་ང་ཚོའི་དགེ་རྒན་རེད། ལོ་རྒྱུས་ཐོག་ནས་མར་བཤད་པ་ཡིན་ན། དེ་མཛེས་ཆོས་ཀྱི་སྐད་ཆ་དང་ཅིག་སྙན་ངག་གི་སྒྲོ་བཏགས་དང་འུད་ཀྱི་སྐད་ཆ་གང་མ་རེད། ངོ་ཐོག་རང་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དགེ་རྒན་དགེ་ཕྲུག་གི་འབྲེལ་བ་ནང་བཞིན་རེད་ཟེར་ནས་འདུག་བཤད་ཀྱི་ཡོད། དེའི་རྣམ་པ་ད་ལྟ་ཡིན་ནའི་གསལ་པོ་ཡོད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་དེར་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ང་ཞུ་སྙིང་འདོད་བྱུང་། ད་དེ་ནས་ང་ཚོ་དེ་ད་གཞིས་ཆགས་ཀྱི་ད་ཚུགས་ནས་ལོ་ཡུན་འདིའི་རིང་ལ་ཅིག་ཡར་རྒྱས་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ད་གཙོ་བོ་གཙོ་བོ་ས་གནས་མི་མང་གིས་ད་རྔུལ་ནག་ཐིགས་པ་རྒྱག་གི་རྒྱག་གི་ལ་ཡ། ཅིག་ཐང་ཆད་གི་ཆད་གི་ལ་ཅིག་དཀའ་ལས་རུ་བརྒྱབ་ནས་སེམས་ཤུགས་རུ་སྒྲིལ་བྱས་བྱས་པའི་ད་ལག་རྗེས་རེད། ཨ་ནི་མི་རབས་རྒན་པ་དེ་རིགས་ཧ་ལམ་རྫོགས་ཚར་རེད། སྔས་མ་དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ལ་སྨྱུག་ཁང་རུ་བྱས་བྱས་ང་ཡི་དགོང་དག་གཅིག་གཉིས་ཤིག་སྨྱུག་ཁང་ནང་བསྡད་པ་ཡིན། བྱས་ནས་ད་འགོ་སྟོད་འདི་འདྲ་ཞིག་གི་ཐོག་ནས་གཞི་རྩ་མེད་ས་ཞིག་ནས་ཡ་གཞི་རྩ་ཞིག་ཚུགས་པ་རེད། གཙོ་བོ་ཡིན་ནི་མི་མང་གིས་ད་དཀའ་ལས་བརྒྱབ་པའི་ལག་རྗེས་རེད། དེའི་ཚེ་དེའི་དུས་ཀྱི་ཅིག་ལས་བྱེད་པ་ཚོས་ཡིན་ནའི་མི་མང་ཚོ་དང་མཉམ་དུ་ཁྱུ་འདྲེས་བྱས་ཅིག་ཧུར་ཐག་པ་ཐག་བྱས་པ་རེད། དེ་འདྲས་ཀྱི་ད་འབྲས་བུ་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་དང་ད་རྗེས་དྲན་བྱེད་ཡག་དང་ཨ་ནི་ཨ་མདའ་དེ། ད་དུང་ཡང་ད་ང་ཚོ་གཞིས་མི་མི་འབོར་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ས་ཆ་རྒྱ་ཆེ་རུ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ས་ཆ་གང་ཡོད་པ་དེ་དེ་ཅིག་ཐོན་སྐྱེད་ཡོད་པ་ཅིག་བྱེད་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡང་ཅིག་ལག་ཤེས་ཆུང་ཙག་ཆུང་ཙག་འདྲ་བྱེད་ཡ་ད་ཡང་ཅིག་ཚོང་འགུག་གི་ལས་ཀ་རུ་ཏོག་ཙམ་རྒྱ་སྐྱེད་ཡ་རུ་དེ་འདྲ་ད་སོ་སོ་ཁ་ཐུག་གི་ངོ་གདོང་གང་ད་ཨ་འདི་བར་དུ་ཅིག་ད་མི་ཚོས་བྱས་བཞིན་པ་དེ་རྐྱང་རྐྱང་ལ་ཡ་དཔེ་རུ་བལྟས་བྱས་བསྡད་པ་མ་ཡིན་པ་ད་ཅིག་ང་ཚོ་གསར་གཏོད་རུ་ག་རེ་བྱས་འདུག་ག་ཅིག་ཉམས་རྒྱ་ཆེ་ས་རུ་ཅིག་རླབས་ཆེ་ས་རུ་ཐོག་ནས་ག་རེ་བྱས་འདུག་ག་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གཉིས་ནས་ཨ་མདའ་དེ་གི་ལས་བསྡོམས་ནང་ལ་ཡ་གནས་ཚུལ་འདི་ཞིབ་ཚགས་པོ་དང་ཡག་པོ་བཞག་འདུག་ད་ལས་བསྡོམས་ནང་ལ་ཡ་འདྲ་ཆགས་པོ་ཅིག་བཀོད་ཡ་ལག་ལེན་ངོ་མའི་ཐོག་ལ་ཡ་ད་ག་ས་རང་ཅིག་ཡིག་ཐོག་ལ་འདྲ་ཆགས་པོ་ཡོད་པ་ནང་བཞིན་མེད་དེ་གི་དེ་འདྲའི་སྐབས་རེ་ཡང་ཡོང་གི་འདུག་བ། ཡོང་མི་སྲིད་པ་ཡིན་མ་རེད་པ། ས་དེ་འདྲ་ཡིན་དུས་ཅིག་ས་གནས་ས་ཐོག་གི་ལས་ཀ་བྱེད་མཁན་ཚོས་ད་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་དེ་སོ་སོ་རང་ཉིད་ཀྱིས་བལྟས། ལྟ་སྐོར་བྱས། སྔས་མ་དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ལ་ང་ཆ་བཞག་ནས་ཁྱིམ་ཚང་མང་པོའི་ནང་ལ་འཛུལ་བྱས་ག་རེ་ག་རེ་འདུག་བ། ཁྱིམ་ཚང་ཚོའི་ནང་ལ་ཅིག་དམར་རྒན་སོར་ག་རེ་འདུག་བ། ཅིག་འབྲས་འདྲ་ག་རེ་ག་རེ་འདུག་བ། དེ་འདྲས་བལྟས་བྱས་དེ་འདྲས་བྱེད་བསྡད་ཀྱི་ཡོད། བེ་ལ་ཀུ་པི་ལ་སྐབས་ཅིག་ཞིང་ཁ་རྨོ་ས་ལ་ཕྱིན་བྱས་གླང་གོག་གདུང་སྒྲོལ་བྱས་བྱུང་། བྱས་བྱས། རྒན་དབང་ཆེན་གླང་གོག་བརྡུངས་པ་རེད། ང་བརྡུང་དུ་ཐུག་ཡོད་མ་རེད། བྱས་བྱས། བྱས་བྱས་བ་ད། གང་ལྟར་ཡིན་ནི། ཁྱེད་རང་ཚོ་དེ་ས་གནས་ལས་ཀ་བྱེད་མཁན་ཚོས་ཅིག་དངོས་ཡོད་ཀྱི་ད་སློབ་གྲྭ་ཡིན་ནའི་འདྲ། རྒན་གསོ་ཁང་ཡིན་ནའི་འདྲ། ཅིག་དེ་དང་དེ་འདྲ་གི་ཅིག་ལས་རིགས་ག་རེ་ཡོད་པ་ཡིན་ན་དེའི་དེ་ཅིག་ལས་ཁུངས་ནང་ཙོག་གེ་བསྡད་བྱས་ཨེ་ནི་ཡིག་ཐོག་ལ་ཡ་ཅིག་མ་ཅིག་ཁ་ཚོ་བཀོད་ཇུས་བྱས་བསྡད་པ་མ་ཡིན་པ་ས་གནས་ས་ཐོག་ལ་ཕ་གིར་ཕྱིན་བྱས་དངོས་ཡོད་གནས་ཚུལ་ག་འདྲ་འདུག་ག་ང་ཚོས་ལྟ་རྟོག་བྱེད་སའི་ག་ཚོད་དཔེར་ན་རྒན་གསོ་ཁང་ལྟ་བུ་ཡིན་ན་རྒན་འཁོགས་ཁོ་རང་ཚོ་དཀའ་ངལ་ག་འདྲ་ཞིག་འདུག་ག་དེ་སེལ་ཐབས་ག་རེ་བྱེད་དགོས་འདུག་ག་གོ་བསྡུར་རང་བྱས། སློབ་གྲྭ་ཚོ་ཡིན་ནའི་དེ་དེ་བཞིན་བྱས། དེ་དང་དེ་འདྲ་གི་ཅིག་ལས་རིགས་གང་དང་གང་ཡིན་ནའི་ཁོ་ཅིག་ང་འགྲིག་བསྡད་ཡོད་བསམ་པ་དེ་མ་བཞག་པ་བྱས་བྱས་ཁོ་རང་ཞིབ་འཇུག་བྱས་ནས་མཐིལ་ཕྱིན་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ ད་དེ་ཐམས་ཅད་ཀྱི་རྩ་བ་རུ་དེ་ད་ང་ཚོ་མི་རབས་གསར་པ་ཡོང་མཁན་དེ་དེ་གི་ཤེས་ཡོན་ལ་རག་ལས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཐོག་མར་བཙན་བྱོལ་བ་ཆགས་པའི་ཉི་མ། ད་ལོ་དང་པོ་དེ་ནས་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་བཙུགས་ཡག་དེ་གལ་ཆེ་ཤོས་བརྩིས་བྱས་ལས་ཀ་དེ་བྱས་པ་ཡིན། དེ་དུས་དགོན་པ་རྒྱག་ཡག་སྐད་ཆ་བསམ་བློ་བཏང་ཡོད་མ་རེད། དགེ་འདུན་པ་དགའ་རབ་ཅིག་དགེ་འདུན་པ་1000་ལྷག་ཅིག་སྦག་ས་ཆོས་སྒར་ཟེར་ནས་ཕ་གིར་ད་ཁ་མ་འཐོར་ཅིག་གཟིམ་ཐུབ་ཡག་རུ་ཅིག་མ་གཏོགས་དགོན་པ་གྲྭ་ཚང་ཁྲ་ཁྲ་ཟིང་ཟིང་རྒྱག་ཡག་བསམ་བློ་ག་གེ་ཡོད་མ་རེད་དེ་དུས། སློབ་གྲྭ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡིན། ག་རེ་ཟེར་ན་ང་ཚོའི་དཀའ་ངལ་ཁྱོན་ད་བློ་ཡུལ་ལ་མ་ཤོང་བའི་དཀའ་ངལ་འདི་དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བའི་རྐྱེན་གྱིས་གནས་ཚུལ་དེ་བྱུང་བ་རེད། ཆོས་ཀྱི་ཤེས་ཡོན་མ་འདང་བའི་སྐྱོན་ཕལ་ཆེར་མ་རེད། དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བ་བྱས། ཨེ་ནི་འཛམ་བུ་གླིང་གི་འགྱུར་བ་འགྲོ་བསྡད་པ་དེ་དོ་སྣང་སྐོར་ཁྱོན་ནས་མ་བྱས་པ་བྱས། ད་ཚུགས་སུ་དེ་ཕྱག་མཆོད་འབུལ་ར་བྱས་སྨོན་ལམ་རུ་བརྒྱབ་ན་མདོག་འགྲོ་གི་རེད་བསམ་པའི་བཟོ་འདྲ་ཞབས་བརྟན་རུ་བྱས་བྱས་ཨེ་ནི་མདོག་འགྲོ་གི་རེད་བསམ་ནས་འདུག་བྱས་བྱས། རྨོངས་དད་ད་མ་རེད་དེ་བྱེད་སྟངས་དེ་རྨོངས་དད་རང་བྱས་བྱས། འདུག་ཟེར་ནས་ང་ཚོ་གྱོང་རག་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་ཆགས་ཚར་རེད་རྗེས་ལ་ཡ་ད་དེང་དུས་ཀྱི་ཤེས་ཡོན་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་གི་རྗེས་ཟིན་ཐུབ་པ་ཞིག་ང་ཚོ་དགོས་ཀྱི་ཟེར་ནས་ད་སློབ་གྲྭ་འདི་རིགས་གལ་ཆེན་པོ་ཞིག་བཙུགས་བྱས། ཨེ་ནི་རྐང་མི་པཎ་ཌི་ཏ་ནེ་རུ་དེ་དུས་བཞུགས་ཡོད་རེད། དམིགས་བསལ་གྱི་ཐུགས་ཁུར་བཞེས་སོང་། བོད་མི་ན་གཞོན་མི་རབས་གསར་པ་ཡོང་མཁན་དེ་ཡིན་ཏེ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་གི་གལ་ཆེན་པོ་རེད་ཟེར་ནས་ང་ཐད་ཀར་དེ་འདྲ་གསུངས་ཡང་གསུངས་མྱོང་ལ། གང་ལྟར་འགྲོ་སོང་དེ་ཡིན་ཏེ་རྒྱ་གར་དབུས་གཞུང་ནས་འགན་གཙང་མ་བླངས་བྱས་འདུག་བྱས་པ་རེད། ད་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། རྒྱ་གར་ནང་ཡོད་པའི་མི་རབས་གསར་པ་དེ་ཡིན་ཏེ་དེང་དུས་ཀྱི་ཤེས་ཡོན་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད། ཡིན་ནའི། ད་དུང་འདོད་པ་ཚིམ་པར་ཅིག་པས། ཤེས་ཡོན་ཚད་མཐོ་པོ་ལ་སླེབས་མཁན་དེ་འདྲའི་ཏོག་ཙམ་ཉུང་ཉུང་འདུག་ག་སྤུས་དག་པོ་ཞིག་དགོས་ཡ་དེ་ཏོག་ཙམ་ཉུང་ཉུང་འདུག་ག་དེ་འདྲ་ཡིན་དུས་ད་ཤེས་ཡོན་ཐོག་ལ་ཡ། མུ་མཐུད་ནས་ཚང་མས་ད་གཙོ་བོ་མི་ཕ་མ་ཚོ་ཡིན་ནའི་རེད། དོ་བདག་སྤུ་གུ་སོ་སོའི་ཐོག་ནས་ཡིན་ནའི། ཅིག་རིག་པ་བསྒྲིམས་བྱས་རེད་བ། མི་ཚོས་ཅིག་ལོ་དང་ཟླ་བ་ལྷོད་ལྷོད་བྱས་ནས་ཨེ་ནི་ཕར་སྐྱེལ་བྱས་ཅིག་སློབ་སྦྱོང་ལྷོད་ལྷོད་རུ་བྱེད་བསྡད་ཡ་དེ་ང་ཚོ་བདུན་ཕྲག་ནང་ལོགས་ལ་རིག་པ་བསྒྲིམས་ནས་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན་ང་ཚོ་ཛ་དྲག་གནས་ཚུལ་ལ་བསྡད་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་ཚང་མས་ཨེ་ནི་ཤུགས་བསྐྱེད་ནས་བྱེད་རོགས་གྱིས་ཟེར་ཡ་ཡིན། ན་དེ་རིང་དེ་ཉི་མ་ཐུང་ཐུང་བྱས། ཨེ་ནི་གཙོ་བོ་དེ་གདན་ས་ཁག་དེའི་དེ་གི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཅིག་གཞུང་ཆེན་སློབ་གཉེར་བྱེད་ཡག་གཞུང་ཆེན་སློབ་སྦྱོང་བྱེད་ཡག་གི་གདན་ས་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ནང་ནས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་གདན་ས་ཁག་དེའི་དེ་གི་སློབ་གཉེར་ག་འདྲ་བྱུང་གི་ཡོད་ན་བསམ་ནས། མ་གཞི་ནས་སློབ་གཉེར་ཡག་ཐག་ཆོད་རེད་དེ་ཡིན་ནའི་ཕྲན་བུ་འཐུས་ཤོར་འགྲོ་གི་ཟེར་དེ་འདྲའི་སྐད་ཆ་ཞིག་གོ་ཡོང་གི་འདུག་བ། བྱས་ཙང་ཨེ་ནི་དེ་རིང་དེ་རྩོད་རྒྱུགས་བཟོ་འདྲ་ཅིག་ང་ལྟ་ཐུབ་ན་བསམ་ནས། ཨོ་དེ་རིང་གཙོ་བོ་ད་འདི་ཡིན། ས་དེ་འདྲ་ཡིན་དུས་ང་དེ་དུས་ཚོད་མེད་པ་ཡིན་དུས་ཅིག་སློབ་གྲྭ་ཁག་ལ་ལྟ་སྐོར་འགྲོ་ཡག་དང་ཅིག་ད་ག་ནང་བཞིན་གྱི་ཕ་གི་རྒན་གསོ་ཁང་དེ་བར་འགྲོ་ཡག་མཚོན་པའི་དུས་ཚོད་བྲལ་ཏེ། ད་དེ་རིང་ཨེ་ནི་གཞན་དག་ཡིན་ན་དགོན་པ་མང་པོ་ཅིག་དེ་བར་གཡས་གཡོན་དེ་བར་ཡོད་རེད། ཅིག་དེ་བར་འགྲོ་ཡག་དུས་ཚོད་བྲལ་དུས་ཚོད་ག་རེ་དེར་མ་འདང་བའི་བཟོ་ཅིག་རེད། ས་དམིགས་བསལ་འགྲོ་ཐུབ་མ་སོང་དེ་ཨེ་ནི་དེ་རིང་དེ་ཚང་མ་ལ་འཛོམས་ཏེ་ཡོད་པ་ཡིན་ཙང་སྤུ་གུ་ཚོའི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་རོགས་བྱེད་ཟེར་གཅིག་ཡིན། ཨེ་ནི་གཉིས་ནས་དགེ་རྒན་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨེ་ནི་རྒྱ་གར་དགེ་རྒན་ཚོ་ཆ་བཞག་ནས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་དུང་ཡིན་ན་ཡང་དེ་ཚང་མ་ལོག་གི་མི་རིགས་གཅིག་སྲུང་སྐྱོབ་བྱེད་ཀྱི་ཡོད་དགོངས་པ་གཅིག་དང་མི་རིགས་གཅིག་རྒྱ་གར་གྱི་ཕ་མེས་ཀྱི་དཔེ་དགེ་ཕྲུག་ཡིན་པའི་མི་རིགས་གཅིག་ཨེ་ནི་ཕ་གི་རྒྱལ་ས་ནས་ལངས་ཡག་ཅིག་བཟོ་གི་ཡོད་བསམ་པའི་དགོངས་པ་བཞེས་བྱས། ཨེ་ནི་བོད་ཕྲུག་དེ་དེ་སློབ་སྦྱོང་དང་ལྟ་རྟོག་གནང་རོགས་གནང་ཞེས་ཞུ་ཡག་ཡིན། ང་རང་ཚོ་བོད་རིགས་ཀྱི་དགེ་རྒན་ཚོ་དེ་བས་ཀྱང་ནས་རང་དོན་རང་གཅེས་བྱས་ནས་ངེས་པར་དུ་ལྟ་རྟོག་ཡག་པོ་བྱེད་དགོས་རེད། གཟབ་གཟབ་བྱེད་རོགས་གྱིས་ཟེར་ཟེར་ཡག་ཡིན། དེ་ཞིག་བཤད་སྙིང་འདོད་སོང་། ཨེ་ནི་རྒས་གཞོན་ཚོ་ཆ་བཞག་ནས་དེ་རྒས་གསོ་ཁང་བྱས་ནས། སྤྱིར་བཏང་མཐུན་རྐྱེན་རུ་ཨོ་ཙི་ཡོད་རེད། གཅིག་ད་དུང་ཡང་ག་རེ་རུ་བྱེད་དགོས་འདུག་ཨེ་ནི་མི་ཚང་མ་ལོ་ད་སྐྱེས་པའི་མཐའ་མ་ཤི་རྒྱུ་རེད། ཨེ་ནི་རྒད་པོ་རྒད་མོ་ཆགས་ཡོང་དུས་ད་ཤི་སྒུག་རྒྱབ་བསྡད་མཁན་ཚོ་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། སྐད་ཆ་འདྲ་ཤོག་བཤད་ས་གང་ཡོད་མ་རེད། ས་དེ་འདྲ་ཡིན་དུས་ས་ནས་ད་སོ་སོ་གསོན་པའི་རིང་དེ་ལ་ཡ་ཅིག་དགེ་རྩ་སྒྲུབ་ཤེས་པ་དེ་ཚོ་གྲས་བསྔོ་བ་བྱེད་ཡ་ཡི་རངས་བྱེད་ཡ། སྐྱེ་བ་རྗེས་མ་དེ་ཅིག་སྤྱིར་མི་ལུས་ཐོབ་ཡ་ཡང་སྒོས་བོད་མིའི་ལུས་རྟེན་ཅིག་ཐོབ་ཐུབ་ཡ་དེ་འདྲའི་སྨོན་ལམ་རྒྱབ་བྱེད་ཀྱི་ཡིན་ན་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་སྨོན་ལམ་རྒྱབ་དགོས་རེད། དེ་ནས་ད་དགེ་འདུན་པ་ཚོ་ད་བར་དུ་དེ་ཡར་རྒྱས་ད་ད་གིན་ཞུས་པ་ནང་བཞིན་རེད། ཡར་ཐག་ཆོད་བྱུང་ཤག་ད་དེ་ཚོའི་གྲས་ད་འགྲོ་ཡ་ཅིག་ད་གཡས་གཡོན་ལས་ད་དགོན་པ་ཕྱིས་སུ་ཕྱིས་སུ་མར་བརྒྱབ་པ་དེ་ཚོའི་གྲས་དེ་རྒྱས་སྤྲོས་དང་དོད་ཚ་དྲགས་མེད་ནའི་ག་ད་བསྡུས་པའི་སྐྱོན་མི་འདུག་ད་དེ་ཚོའི་གྲས་དེ་ཚང་མ་ཞལ་འདེབས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཕྱི་ལོགས་ནས་གྲོགས་པོ་དེ་འདྲས་ཀྱིས་ཞལ་འདེབས་སྤྲད་པ་རེད། ད་དེ་ཚོའི་གྲས་དེ་ཁོ་རང་མིག་མེད་མིག་ཐོག་ལ་འཁྱོལ་བ་ཅིག་གི་ཏན་ཏན་ཞིག་མ་བྱས་ན། ད་མི་སྦྱིན་བདག་དད་པ་ཅན་གྱིས་དེ་རོགས་བྱེད་ཤོག་དེ་ཚོའི་གྲས་དེ་ཁོ་རང་ཚོའི་དངུལ་དེ་གནམ་ནས་བབས་པའི་བཟོ་འདྲ་ས་ནས་སྐྱེས་པའི་བཟོ་འདྲ་མ་རེད། ཁོ་རང་ཚོ་དཀའ་ལས་བརྒྱབ་ནས་བྱུང་བའི་དངུལ་ཅིག་རེད། དེ་ང་ཚོ་གཏོང་ས་དེ་ཏག་ཏག་ཡག་པོ་ཅིག་བྱུང་མ་ཐུབ་ན། བར་ལག་བུ་ཚའི་བཟོ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། ཡང་དགོས་མེད་རྒྱས་སྤྲོས་སྒང་ལ་ཕྱིན་པ་ཡིན་ནའི་ཡག་པོ་ཡོད་མ་རེད། འགྲོ་སོང་གཏོང་ས་མང་པོ་ཞིག་འདུག་ཚུར་དེ་དགོན་པ་དེ་དེ་ཁྲ་སང་སང་ཡོད་བསྡད་མཁན། ཕར་དེ་མི་མང་དེ་དེ་སྐྱོ་པོ་བྱས་བསྡད་བསྡད་དུས་དེ་དངོས་གནས་བསམ་བློ་བཏང་ན་ངོ་ཚ་ཡག་རེད་ད། ཡག་པོ་མ་རེད་ད་དེ། ས་དེ་ཚོའི་གྲས་དེ་ཅིག་དགོན་པ་ཁག་ཚོ་མཐུན་རྐྱེན་རུ་ཨའུ་སོགས་སུ་ཡོད་པའི་ཚོད་ཡིན་གཅིག་མིན་གཅིག་དམངས་ཁྲོད་ཀྱི་ཅིག་འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། ད་པ་ཅན་ལ་འཕྲོད་བསྟེན་ཅིག་ཁག་མང་པོ་ཅིག་འདུག་ག་དེ་ཚོའི་གྲས་ཀྱིས་ཏན་ཏན་མང་ཚོགས་ལ་ཕན་གྱི་ཡོད་རེད། ད་ཅིག་འཕྲོད་བསྟེན་ཡར་རྒྱས་གཏོང་ཡ་རོགས་ཅིག་ཁོར་ཡུག་ཐོག་ལ་དོ་སྣང་བྱེད་ཡ་སོགས་རོགས་ཡང་ཅིག་དཔེར་ན་གར་ཁ་ཡོད་རེད། ངས་དེ་མི་ཤེས་འདི་དཔེར་ན་ཤིང་འབྲས་བཏབ་ཡག་སོགས་དེ་འདྲ་ཡིན་ནའི་རེད། དེ་འདྲ་ཐོག་ལ་ཡ་ཅིག་གྲྭ་ས་གྲྭ་ཚང་གི་དངུལ་རུ་ཏོག་ཙམ་ཡོད་མཁན་ཚོས་དེ་འདྲ་ཏོག་ཙམ་བཏང་ཐུབ་ན་མི་མང་གི་ཞབས་འདེགས་སྒྲུབ་ཡ་དཔེ་གལ་ཆེན་པོ་རེད། མི་མང་གི་གནས་སྟངས་དེ་ཏན་ཏན་བྱུང་བ་ཡིན་ན། ཨེ་ནི་ཁོ་གྲྭ་ས་གྲྭ་ཚང་ཡིན་ནའི་བརྟན་པོ་ཡོང་གི་རེད། མི་མང་གི་གནས་སྟངས་སྐྱོ་པོ་ཆགས་པ་ཡིན་ན་ལྟག་ཆུ་ཆད་པའི་རྫིང་བུའི་བཟོ་འདྲ་ཅིག་རེད། ཡག་པོ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་དགེ་འདུན་པ་ཚོས་ད་གྲྭ་ས་གྲྭ་ཚང་ཁག་གི་ཅིག་ཕྱག་ལས་གནང་མཁན་ཚོས་ཨེ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ཨེ་ནི་བསླབ་པ་སློབ་གཉེར་སྐོར་ལ་ད་ཟུར་དུ་དགེ་འདུན་པ་ཚོ་ཆོས་འབྲེལ་བྱས་བྱས་བསྡད་མཁན་དེ་ཚོའི་ས་ལས་ངས་སྐད་ཆ་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་དེ་མ་འགྲིག་པ་ཁྱད་མི་འདུག་ག་ཨེ་ནི་ཚང་མས་མདོ་དོན་སྙིང་པོ་བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་གཅིག་པོ་སྡོད་སའི་ཁང་པར་བཤད། ཨེ་ནི་མིང་རུ་ཏོག་ཙམ་གྱིས་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་རེད་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡང་སླེབས་བསྡད་པ་ཅིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཚང་མས། སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནི་ནོར་བ་རེད་ད། ཤེས་སོང་ང་། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།